སྐལ་བ་བཟང་པོ་ལགས། དགའ་སྤྲོའི་གླིང་ག་དང་། གྲོགས་པོ་ཚོས་མུ་མཐུད་དུ་ང་ཚོའི་དགའ་སྤྲོའི་གླིང་གའི་གི་ཐད་གཏོང་ལ་གཟིགས་པ་དགའ་བསུ་ཞུ། ཨ་ནི་ཁྱེད་རང་ཚོ་དགའ་པོ་ཡོད་པའི་གླུ་པ་གླུ་མ་སུ་ཡོད་ན་ང་ཚོའི་གི་ཕུན་ཏེ་ཤ་ལས་མི་དགའ་ཤོས་དང་། ཨ་ནི་ཐད་གཏོང་གི་ཚར་རྗེས་སྐར་མ་20་ལ་ཚུར་ཡོང་ནས་ཁྱོད་ཚོ་ལ་ཁ་བརྡ་བྱེད་པའི་གོ་སྐབས་ཡོད་ལེ་རེད། ཨ་ནི་ད་ལྟ་ང་ཚོས་གདན་འདྲེན་ཞུས་ཡོད་པའི་སྐུ་མགྲོན་འདྲ་ཅིག་ནི། ཕལ་ཆེར་ངས་ངོ་སྤྲོད་མ་ཞུས་ན་ཤེས་ཀྱི་རེད། དབང་འདུས་མཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ཨ་ནི་ཐོག་མ་ཁོ་ཚོ་ལ་འཚམས་འདྲི་ཅིག་ཞུ་རོགས། ཐད་གཏོང་ཁང་གི་གྲོགས་པོ་རྣམ་པ་ཁྱེད་ཚོ་བཀྲ་ཤིས་བདེ་ལེགས། ང་དབང་འདུས་མཚོ་ཡིན། དེ་ནས་ད་རེས་ཐེངས་དང་པོ་དེ་གི་འོང་ལེ། རེད། ཅི་འདྲ། དེ་གི་ཅི་ཟེར་དགོས་ནི་རེད། ངི་ཆོ་རེབ་གོང་གི་ན་ད་མྱི་རིགས་ཀྱི་ཆེ་ས་ཆེ་ཡིན་ཡིན་ཟེར་ནས་དེ་ཁ་བཤད་གི་མོ། རེད། དེ་གི་ད་སང་ང་བྱུང་འདི་སྡེ་དགེ་ཡོང་གི་དེ་ད་ང་རང་ཡང་ཆེ་ས་ཆེ་ཡིན་ནོ་གི་དེ་རྣམ་པ་ན་འགྲོ་ང་ཡོད་གི། ངི་ཆོ་དང་ཞེ་ཡོང་འགྲོ་གི་དེ་པར་ཁང་ནང་ང་སོང་ནི་རེད། པར་ཁང་ནང་ང་སོང་བ་ར་ད་ངི་ཆོ་ས་ན་ཐང་ཁ་མང་ཡོད་ག། རེད་རེད་རེད། དེ་གི་འདི་ན་མི་གཅིག་ནི་བཟོ་ནོ་དེ་པར་ཆ་ཐང་ཁ་གི་པར་ཆ་ཡོད་གི། ཨོ་རེད་རེད། ཨོ་ཡ། པར་ཤིང་དེ་འདྲ་མང་པོ་ཡོད་ར། ཨོ་ཡ། པར་ཤིང་དེ་ཤོད་ག། དེ་གི་འདི་ཤེ་ཆེ་ལི་ད་དུས་འཁོར་ར། ཐང་ཁ་ར་དེར་ཀ་ཚང་མ་གོ་ཡོད་གི། རེད་རེད་རེད། ད་ཤི་གི་ཡ་མཚན་རེད། དེ་གི་ད་ངས་ཡང་ཅི་ཟེར་གོ་ནི་རེད། སེམས་གི་ནང་གི་ད་ཡང་སློབ་སྦྱོང་གི་ར་དེ་མོ་རིག་རྒྱུ་ལྟ་རྒྱུ་མང་ཡོད་གི་བསམ་ད། ལགས་སེ་ལགས་སེ་ལགས་སེ། ད་ཁྱེད་འདྲ་བྱས་ནས་ང་ཚོའི་དགའ་སྤྲོའི་གླིང་ག་གི་སྐུ་མགྲོན་ད་རེས་ཐེངས་གཉིས་པ་རེད་བ། རེད། སྐབས་དང་པོ་ལ་ང་ཚོ་ཁྲེན་ཏུའུ་ནས་ཕར་ཟིག་རེད། ད་རེས་འདྲ་བྱས་ནས་སྐབས་བཞི་པ་རེད། ཨ་ནི་ཁྱོད་སྐབས་དང་པོ་དང་བཞི་པ་ནི་ཤོད་ཟིག་རེད། གཉིས་པ་དང་གསུམ་པ་ཁྱོད་ཅི་ཡང་ལྟ་རྒྱུ་འདྲ་རེད་དེ། དེ། འདི་ཤོད་ཤིག་དེ་ཡང་པ་ཝང་ཡོང་ཡོང་ནོ། ཨོ་རེད། སྐབས་གསུམ་པ་ནི་པ་ཆེན་ཡོང་རྒྱ་དེ་ཟེར་ལེ། དེ་ཟེར། སྐབས་གཉིས་པ་རེད། སྐབས་དུ་བ་རེད། ཨོ་སྐབས་གཉིས་པ་རེད། པ་ཆེན་ཡོང་རྒྱ། རེད་ལ། སེམས་ཀྱི་ཉི་ཟླ་ལ་སོང་རེད་བ། སྐྱིད་པོ་སེམས་ཀྱི་ཉི་ཟླ། ཁུ་ཆོ་ག་ན་ཨོ་རེད་ནི། རེད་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 རེད། དེ་ཟེར། རེད། ན་ནིང་ངེད་ཚོ་སྐབས་གསུམ་པ་ར། ཨ་ཆོ། ད་ན་ནིང་ངེད་ཚོ་དཀར་མཛེས་ནས་སྐབས་གསུམ་པ་ལེན་རེད། ད་ལོ་འདྲ་ཅིག་ནོ་ཚོ་སྐབས་བཞི་པ་ར། སྐབས་བཞི་པ་རེད། རེད་རེད་རེད། ཨ་ནི་སྐབས་བཞི་པ་ནང་འོང་དུས་སྔས་མ་སྐབས་དང་པོ་དང་མ་འདྲ་ས་འདྲ་ཅི་འདྲ་གི། འདྲ་ས་ར་ཡོད་གི། མི་འདྲ་ས་ར་ཡོད་གི། རེད། སྐབས་དང་པོ་ཡིན་ན་ཤོང་ཆེ་དགའ་སྤྲོའི་གླིང་ག་རིག་གནས་གི་ལ་ཀི་ནས་ཞིག་གི་ཅི་ཟེར་གོ་ནི་རེད། བོད་ཀྱི་རིག་གནས་ཀྱི་ལ་ཀི་ཞིག་གི་མུ་མཐུད་དུ་བཟུང་ཡོད་གི། རེད་རེད། ང་ཆེ་སྐབས་དང་པོ་ལ་ཀི་ནས་ཡིག་གཟུགས་ར་ད་ངས་མང་ང་མང་ང་ཟིག་མི་ཤེས་ནོ་དེར་ཀ་ཚང་མ་གོ་སྦྱང་ཟིག་ག། རེད། དེ་གི་དེ་རིང་ཡོང་ངེ་ཡིན་གྱི་ན་ཡང་ཨ་ཆེ་སོང་ངེ་ག་ན་ཤིང་བུ་རྩ་ཟིག་མོ། རེད། དེ་སྐར་དེ་ཨ་ཆེ་ངི་ན་ཐང་ཁ་གི་ཨ་ཆེ་ཐང་བ་ཁང་བ་གཉིས་པ་མོ་ནང་ང་སོང་བ་མོ། ཐང་ཁ་གི་ཁང་བ་ནང་ང་སོང་རྗེས་དེ་གི་པ་ཝང་གི་དེ་ན་དེ་སྡེ་དགེ་གི་ཐང་ཁ་གི་ད་ངོ་སྤྲོད། ཨོ་ལེ་ངོ་སྤྲོད་ནོ་དེ་ཁ་གི་འདོན་གོ་གི་དེ་ནས་ ཆུ་ཚོད་1་ཟིན་ད། ཨོ་ཡ། དེ་ནས་ངས་དེ་ནས་ཁ་ཁུར་ཟིག་ཉན་ནས་དེ་ལ་ཡ། དེ་གི་ཨ་ཆོ་ཁང་བ་གསུམ་པ་མོ་ནང་ང་སོང་ངས་ངས་དེ་དགེ་རྒན་ལགས་གི་འདྲི་ཚིག་ཟིག་ཉན་བཏང་ཐལ་མོ། འདྲི་ཚིག་དེ་འགྲིག་སོང་ན་ཨ་ཆོ་སྟེར་ཟེར་གི་མོ། མ་འགྲིག་ན་མི་སྟེར་ཟེར་གི་མོ། འགྲིག་གོ་ནོ་འདྲི་ཚིག་དེ་དེ་ལ་ཀི་ན་བྲིས་ཡོད་ནོ་གི་ཡི་གེ་དེ་རེད། དེ་གི་ངས་ངི་ཆེ་རེབ་གོང་གི་ཐང་ཁ་ད་སྨན་ཐང་ནོ་ཤེས་གི་མོ། དེ་གི་སྡེ་དགེ་གི་ཐང་ཁ་གང་ནས་ནང་ངས་ས་བོ་ཟིག་ཡིད་ལ་མ་འོང་ཐལ། ངས་རེ་མ་པ་ཝང་བས་ནི་པ་ཝང་ཁྱོད་རེ་མ་དཔའ་ཤོག་པ་འདྲི་ཚིག་ན་བཤད་ཟིན། ལན་རྒྱག་མི་ཤོག་ལན་རྒྱག་མི་ཤོག་ཟེར། དེ་རེད། རེད་རེད། དེ་གི་ད་ཨ་ཆེ་ཡང་དེ་དོག་གོ་ལང་དང་ཟིག་ག། རེད་རེད། ད་ང་ཚོས་དེ་འདྲ་བྱས་ན་ད་ལྟ་ཁམས་པའི་རིག་གནས་བཤམས་སྟོན་གླིང་ཟེར། ད་ངོ་མ་མང་པོ་ཅིག་ལྟ་རྒྱུ་གི་རེད། དེ་མ་ཚོ་ཉམས་ལེན་བྱེད་ས་མང་པོ་གི་ལེ། རེད། ཨ་ལེ། དེ་ད་ཕ་རེ། དགའ་བསུ་དགའ་བསུ་ཟེར་དགའ་བསུ་ཤུགས་ཆེ་ཡ་དྲག་ཆེ་ལ། དེ་ཕ་ན། ཨོ་ཡ། ཁྱོས་གླུ་གསར་པ་གྲ་སྒྲིག་བཟོ་ཞིག་ཨེ་ཡོད་ཞེས་དྲག། གླུ་གསར་པ། གླུ་གསར་པ་པ་ཝང་གཉིས་ཀྱི་ཉམས་ལེན་གོ་ནོ་གི་གླུ་དབྱངས་ཟིག་ད་ཡོང་ལ་ཁ་ཟིག་ཡོད། ཨ་ལེ། ད་ལས་ཚར་མེད། ད་པ་ཆེན་རྒྱ་མི་ནི་ཁྱོད་སྐད་འདྲ་མ་ལེན་རྒྱུ་ཡོད་རྒྱུ་མ་ར། ངས་ཟིག་གི་ངི་གཉིས་བྱུང་ཉམས་ལེན་ཡིན་ཟེར་ནས་དེ་དང་དེ་གི་ཁ་གེ་ཁ་གེ་ཚ་གི་མ་ཁོམ། ཡང་ང་ང་ཚ་གི་མ་ཁོམ། དེ་ཁེ་ངི་ཉ་དེ་གོ་སྐབས་དུ་མ་འོང་ཐལ་མོ། རེད་རེད་རེད། དེ་གི་ད་ད་ཐེངས་གླུ་དབྱངས་ཟིག་གྲ་སྒྲིག་ད་ཡི་གེ་དོ། ལགས་སེ་ལགས་སེ། ཨ་ནི་ཁོ་ཚང་གི་ཁྱོད་རང་གི་ཕ་རྒྱུད་གློག་བརྙན་ལ་ཡང་དཔེ་མ་སྲིད་པ་དགའ་པོ་ཡོད། ཤུགས་རྒྱོབ་ཟེར་ཡོད་དོ། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་ཁྱོད་ཀྱི་རྗེས་མ་འཁྲབ་སྟོན་བྱེད་རྒྱུ་གི་གློག་བརྙན་འདྲ་ད་ལྟ་གྲ་སྒྲིག་འདྲ་བཟོ་བཞིན་ཡོད་ཟེར་ཡོད་དོ། གློག་བརྙན། གློག་བརྙན་དོ་ཚིགས་ཀྱི་ན་ངས་གློག་བརྙན་གསུམ་བསྒྱུར་བཏང་ཟིག། ཨོ་ཨོ་ཨོ། འདི་ངི་གི་ཟླ་གསུམ་པ་ད་ཟླ་བ་གཅིག་ག་གློག་བརྙན་ཁུར་ཡེ་ལས་རྒྱུ་ལས་གཅིག་བརྩི་གི་ཟིག་དཀའ་གི་ར། ཡང་ངི་ཆེད་དུ་ད་ཧ་ཆེར་ད་ཧ་ཆེར་ལག་འགྲོ་ཡོང་གི་ད་གི་ངས་རང་གི་དུ་མོ་ཟིག་བསམ་གི། ད་གློག་བརྙན་ཁུར་ཙི་སྒྲིག་བཟོ་ལས་ཕལ་ཆེར་འགྲུབ་བའི་ད་ཟིག། ཨ་ལེ་ཨ་ལེ། ཨ་ནི་ངེད་ཚོ་ཕལ་ཆེར་ལྟད་མོ་ལྟ་གྲ་སྒྲིག་བཟོ་འདུག་འདུག་གཏོང་ས་གི་ར། ཨོ་ཡ་ཨོ་ཡ། ཨ་ལེ་ཨ་ལེ་ཨ་ལེ། ནང་གཏོང་གི་རེད། ནང་གཏོང་རྒྱུ་ནི་དོ་མི་ཤེས་གོ། སྒྲིག་བཟོ་ཡི་ལས་ད་ཧ་ཅང་འབྲི་ཡོད་ད་ནང་གླུ་དབྱངས་ར་ད་ང་ཆོ་སྒྲ་ར་དེ་མོ་དེར་ག་ལས་གི་ཡོད་དེ་ཟེར། ཡུན་རིང་པོ་ལས་གི་རེད་ཧྲི་མ་ཚ་དེ་ཚོ། ལགས་སེ་ལགས་སེ། ད་ཧ་ཅང་གཞུག་གི་དོན་ཚན་གྱུར་པ། ལགས་སེ་ལགས་སེ་ལགས་སེ། སྐལ་བཟང་མེ་ཏོག་ཆུན་པོ། སྐལ་བཟང་མེ་ཏོག་ཟེར། གློག་བརྙན་ཅིག་རེད་བ། རེད། མྱང་འདས་ལགས་ཟེར་གི་ནོ་གློག་བརྙན་དེ་རེད། མེ་ཏོག་སྐལ་བཟང་མེ་ཏོག་ཟེར་གྱི་ཅིག་ཡོད་རེད་བ། ངའི་གློ་བུ་དེ་ཡ་དྲན་གོ། དེ་འདྲ་ཅིག་ཡོད་དེ། ད་དཔེར་ན་སྐལ་བཟང་མེ་ཏོག་ཟེར་གྱི་གི་གློག་བརྙན་ཅིག་རེད། དེ་ནང་ཁྱོད་རང་གི་མེ་ཏོག་ཟེར་གྱི་དེ་འཁྲབ་ཡོད་ལེ་རེད། དེ་ནང་གི་ད་གློག་བརྙན་ནང་ལ་ཁོ་རང་ཡང་སྐད་ཆ་མང་པོ་ཡོད་རེད་བ། དེ་འདྲའི་ཁ་ཤས་ཀྱིས་འཁྲབ་སྟོན་གྱི་ཚུལ་དུ་ཨ་ནི་ཕ་ཅིག་བཤད་ན། ངས་བྱུང་ཡིད་ཟིན་ཧྲ་ནི་རུ། ངས་ནང་སི་ཀྱང་ཨ། ཨ་ཡ་འཁྲབ་མཁན་རོགས་པ་ཡོད་མ་རུང་གོ་ང་ལ་མ་ལྟ་ཕ་ན་པ་དུས། ངས་ད་ཨ། ཁྱོད་རང་བསམ་བློ་གཏོང་ངས་དང་པོ་ཁྱོད་ལ། ཨོ་ཡ། ཡི་དགའ་དགའ་ནང་ཅ་ཅི་ལོ། ཚིག་ཁ་ཁུར་ཟིག་བཤད་གོ། ཨོ་ཡ། ངས་ངི་ཆེ་བཤད་གོ་ཅི་ལྷ་ས་སྐད་ཆ་བཤད་ནི་རུ་མོ། ངས་བཤད་ནོ་དེ་འདྲ་ཟིག་ཧ་ཅང་འགྲིག་རྒྱུ་མ་རེད་དྲ་ར་ད་ཚང་མ་གོ་གི། ཉེན་ཁ་ཟིག་ཡ། ཨོ་ཡ་ཨོ་ཡ། དང་པོ་ང་གྲ་སྒྲིག་བཟོ་ཅི་ཡ། ཐད་གཏོང་ཁང་གི་མི་སྣ་རྣམ་པ། རང་གི་ཚ་མོ་སྐལ་བཟང་མེ་ཏོག་ལོ་ལེ་ཡོང་། ལོ་ལེ་ཡོང་རེད་རེད། རེད་རེད་རེད། ལོ་ལེ་ཡོང་། རེད། ཨ་ཡ་ང་ཅི་ནང་ལ་ཁྲ་སི་གང་ན་དུ་མོ་ཁིར་ཚེ་མོ། མོ་ལ་རང་གི་ཚ་མོ་སྐལ་བཟང་མེ་ཏོག་ལོ་ལེ་ཡོང་། ཨ་དེ་ཚང་མ་བོད་སྐད་བོད་སྐད་ཡོད་རྒྱ་སྐད་ཡོད་རེད་དང་ཚང་མ་བོད་སྐད་ཡིན་རེད། ང་ར་མོ་ལ་གཉིས་ཀའི་སྐད་ཆ་བོད་སྐད་རེད་ལྷ་ས་སྐད་རེད། དེ་ག་ཡང་ངས་ང་ཚོ་བཤད་ཤེས་ནི་མ་དེ་ང་བཤད་ནོ་ཧ་ཆེར་ད་ཅི་ཟེར་གོ་ནི་རེད་དེ་འདྲ་དག་མོ་ཟིག་ཡིན་གྱི་མ་རེད། ད་ཁྱོད་ཀྱི་བརྙན་འཕྲིན་དུ་སོང་འཁྲབ་ཡོང་དུས་དཔེར་ན་ད་ལྷ་ས་ཡིན་ན་ལྷ་སའི་སྐད་རྒྱག་ར། ཁམས་ཕྱོགས་ཡིན་ན་ཁམས་སྐད་རྒྱག་ཟེར་གྱི་མ་གི་ཨ་མདོ་ཕྱོགས་ཡིན་ན་ཨ་མདོ་སྐད་རྒྱག་ད་དེ་འདྲའི་གི་ཐད་ལ་ཡང་དཀའ་ལས་མང་པོ་ཡོད་ཀྱི་ར་སྦྱོང་དགོས་ཀྱི་ར། རེད། ཉིན་རྒྱུན་ང་ཆི་ཟེར་གོ་ནི་ར། ད་ང་ཆི་དེ་ག་ན་འཁྲབ་སྟོན་པ་ད་ཁམས་པ་ན་ཁམས་པ་གི་མི་སྣ་ཡོད་ཀ། དེ་ག་ཉིན་རྒྱུན་ང་སྐད་འཕྲིན་གི་ནང་གི་ང་བཤད་གོ་ནི་ར་ང་འཁྲབ་ཚིག་རིག་ག་ང་བཤད་བཏང་ངས་དེ་ག་ངས་རྒྱ་ཡིག་གི་བྲིས་བོད་ཡིག་གི་བྲིས་དབྱིན་ཡིག་གི་བྲིས་ད་དེ་ཨ་ཡང་དེ་ནང་ང་ཐོན་བཏང་ན་ངས་དོ་གི་གི་གཤམ་གྱི་རྒྱ་ཡིག་གི་ཨ་ཨ་ཨ་ཅང་གོ། ཚང་མ་སྐོར་ད་ང་དཔེ་ཆ་ཡི་གེ་ཟིག་ཡོད་མོ། དེ་ལ་ཀ་བྲིས་ནས་སྦྱངས་ངས་དེ་གི་སྐད་འཕྲིན་གི་ནང་གི་ཉན་ནས་དེ་ཤེས་ད་འཁྲབ་ཚིག་རིག་ག་ཚང་མ་གོ་དེ་ཤེས་བཤད་ལེ་ཡོང་ཟེ། འཁྲབ་སྟོན་བཟོ་རྒྱུ་དེ་དཔེ་མ་སྲིད་པ་དཀའ་པོ་ཡོད་རྒྱུ་ར་དཀའ་མོ་ཡོད་རྒྱུ་ར། དཀའ་རྒྱུ་དྲག་གི་རང་གི་དགའ་བཏང་ན་དྲག་རྒྱུ་དྲག་གི། གློག་བརྙན་དེ་སོང་ཕར་ཡོང་དུས་ད་ནང་ང་ནུ་མེད་ཟེར་རྒྱུ་མ་གི་ནུ་མེད་ཚོགས་ལས་ཡིན་ན་ཡང་མཚན་མཚན་གཅིག་ལ་བརྙན་ཕབ་རྒྱུ་དེ་འདྲའི་མང་པོ་ཡོད་རྒྱུ་རེད། མ་ཉན་མ་ཐུབ་ནས། ཨོ་རེད། རེད། མཚམས་མཚམས་མ་ཆི་ཟེར་གོ་ནི་རེད། ད་མཚན་མོ་གི་དེ་བསྒྱུར་རྒྱུ་ཡིན་ན་ད་དགོང་མོ་ཉལ་རྒྱུ་མེད་ཀ། དེ་ག་ཉིན་ཚིག་གོ་རྒྱུ་རེད། ང་བྱུང་ད་སང་ཟླ་བ་གསུམ་ཟླ་བ་གསུམ་གི་ནང་ཧ་ཆེར་ཉིན་ཚིག་ག་དུས་ཚོད་5་མ་ད་ད་ཉལ་ཡོད་ཀྱི་མ་རེད་གོ། ཉིན་རྒྱང་ང་། ཧ་ཆེར་ཉིན་རྒྱང་ང་གཏོང་གི་སི། ཨ་ལེ་ད་རང་གི་དགའ་ཤོས་དེ་ཡོད་ཚ་དེ་དཀའ་ལས་ཅི་ས་ཚོགས་ན་སྐྱེ་མ་རེད་པ། སྐྱེ་མེད་གི། ལགས་སེ་ལགས་སེ་ལགས་སེ་ལགས་སེ། གྱོང་མི་ད། ད་ཡང་ལྷ་ས་སྐད་རྒྱག་ཤོག་ལགས་སེ་ལགས་སེ། ད་ཅི་ད་ཅི་ཟེར་ཞིང་གི་ཧའོ་ཞི་ཧོན་ཟེར་ཞིང་གི་ཁྱོད་རང་གི་གཤིས་ཀ་ལ་དཔེ་མ་སྲིད་པ་དགའ་པོ་ཡོད་ཟེར་གི། ཨོ་ཁྱོད་ཀྱི་དགའ་ཆ་འདུག་ཟེར་གྱི་ལ་ཅི་ལེ་ལེ་རེད། ཆ་འདུག་ཨོ་ཡིན་ནི་རེད། བློ་བཟང་སྒྲོན་ངེད་གཉིས་ཀྱིས་མཉམ་པའི་ཞིག་བླངས་ནི་རེད། དེ་ཅི་ཁོ་ཚོ་སེང་གི་འདུག་ཆབ་མདོ་གི་གླུ་དབྱངས་དེ་ཚོ། ད་ཁྱོད་རང་འདྲ་བྱས་ན་ད་ལྟ་གླུ་ལེན་རྒྱུ་དང་ནི་འཁྲབ་སྟོན་བཟོ་རྒྱུ་འདྲ་བྱས་ན་གློག་བརྙན་འཁྲབ་རྒྱུ་གི་འཛིན་ས་མང་འགྲོ་ད་ལ། ཁྱོད་རང་དཔེ་མ་སྲིད་པ་དགའ་ས་གི་དེ་འདྲའི་འཁྲབ་སྟོན་བཟོ་མི་དེ་འདྲའི་ཨེ་ཡོད། ཡོད། སུ་རེད། བཀྲིས་གཉིས་སུ་དེ་ཅི་ཟེར་ཕར་གཏོང་ལེ་འདུག་ད་བོད་གི་ནང་གི་དགེ་རྒན་སྟོབས་རྒྱལ་ར་དགེ་རྒན་རིན་ཆེན་དོན་གྲུབ་གཉིས་ཀ་རེད་མོ། རེད་རེད་རེད། དེ་གི་རྒྱ་གི་ནང་གི་ཆེས་དགའ་ནོ་ཀྲོའུ་ཞུན། རེད་རེད་རེད། ད་ཀྲོའུ་ཞུན་གི་འཁྲབ་སྟོན་གོ་ནོ་ཤི་དེ་དེར་ད་ཤི་གི་ཆི་ཟེར་གོ་ནོ་རེད་སེམས་འགུག་ཐུབ་ཀ། དེ་གི་ད་རྫུན་མ་ཅན་གོ་དུ་མིན་ན། མི་གི་བསྒྱུར་གོ་ནོ་ར་ཀ་ཚང་མ་གོ་འདི་དེ་སོང་ན་ད་ངོ་མ་གི་མི་གེ་དུ་མི་གེ་རང་གི་ཉིད་དུ་གོ་ད་བྱུང་མི་སྣ་དེ་ནང་འཛུལ་དང་ནོ་དེ་རྣམ་པ་དེར་གི། ད་ངོ་མ་གི་ཆེས་དགའ་ནོ་ད་ཀྲོའུ་ཞུན་རེད། ལགས་སེ་ལགས་སེ་ལགས་སེ། ད་ངོ་མ་ང་ཚོའི་འཚོ་བ་ནང་ད་ང་ཚོ་རང་རང་རེད་བ། ཨ་ནི་གློག་བརྙན་འདྲ་དུ་སོང་འཁྲབ་ཡོང་དུས་མི་སྣ་འདྲ་མིན་སྣ་ཚོགས་ཀྱི་འཁྲབ་དགོས་རེད་བ། ཨ་ནི་རང་གི་གཤིས་ཀ་དང་མ་རྩ་ནས་མི་འདྲ་མི་དེ་འདྲའི་མི་སྣ་འཁྲབ་དགོས་དུས་དཀའ་ལས་ཁག་པོ་ཡོད་ཀྱི་ར། རེད། དཔེར་ན་ཁྱོད་གཤིས་ཀ་འདྲ་བྱས་ན་ད་ལྟ་ཨ་འདྲི་ར། ཨ་ནི་ཡང་གཤིས་ཀ་གཞན་པ་ཅིག་དེ་འདྲའི་འཁྲབ་དགོས་ན་དཀའ་མོ་ཡོད་ས་ར། དཀའ་མོ་རེད། གཞུང་གི་ད་ཆི་ཟེར་གོ་ནི་རེད། མྱི་ཚང་མ་གོ་གི་ནང་ན་ད་རང་གི་གཤིས་ཀ་གི་ནང་ན་ཕལ་ཆེར་ཚང་མ་ཡོད་ནི་རེད། རེད་རེད་རེད། དེ་ན་ཡང་ཁྱེད་མི་སྣ་འདི་འཁྲབ་གོ་དུས་ཁྱོད་གཤིས་ཀ་ཅིག་དགའ་སྤྲོ་ཟེར་གྱི་ན་ད་ཁྱོད་རང་གི་གཤིས་ཀ་ལ་ཀ་ནས་དགའ་སྤྲོ་དེ་ཇེ་ཆེ་བཏང་ངས་ཡང་ང་ལ་དེ་བཤད་རྒྱུར་དགོས་ག་རེད། དེ་རེད་ཟ་ངས་ད་རྒྱ་ནང་གི་ཅིག་ཆི་ཟེར་གོ་ནི་རེད། མྱི་ཟིག་ག་ད་གཤིས་གི་ནན་པ་ཟིག་འགྱུར་དགོས་མོ། དེ་གི་ད་ང་གཤིས་གི་དཀའ་མོ་ཡོང་གི་ཅིག་མྱི་གསལ་ལི་ད་ང་གནམ་གྲུ་ནང་གི་ཕུ་རེ་དེ་ཡིན། ངས་རང་གི་བ་རྒྱུ་རེད་ས་མ་ད་གཤིས་གི་དཀའ་གི། མྱི་ནན་པ་འགྱུར་རྒྱུ་ད་གཤིས་གི་དཀའ་མོ་ཟིག་རེད། ངོ་མ་དཀའ་རྒྱུ་རེད། ཨ་སེ་ཤི་ཟེར་ཨོ་ཡ་ཨོ་ཡ། ལ་སེ་ལ་སེ་ལ་སེ་ལ་སེ། ད་ཅི་ད་ཨ་ན་ཀ་ཤི་འབུ་ཅིང་གི་ཟེར་རོ། ཁོ་ཚོ་གཉིས་སྲས་མོ་རུ་བ། ཡ། ཇ་ཅིག་འཐུང་དང་། ཨོ་ཡ། ཇ་ཅིག་འཐུང་། འདི་ཆི་ཟིག་གི། ཡི་དགའ་དགའ་ཟེར་རེད། ཕར་ཤ་ཚ་མོ་ལེན་གི་ལེ། ཡི་དགའ་དགའ་ཟེར། ཇ་འདི་ས་གནས་གི་ཇ་ཡིན་ནི་ར། ཇ་འདི་ངའི་གི་ལས་ཟེར་ས་གནས་གི་ཇ་གྲོང་མ། ཞིམ་པོ་གི་ལེ། ཞིམ་པོ་རེད། ད་དགའ་གི་དྲི་མ་ར་ཡོད་ཁ་ཟེར་ལ། རྩམ་པ་གི་དྲི་མ། དཔའ་ཆེན་དབང་རྒྱལ་ག་ན་ཡོད་ཟིག་དཔའ་ཆེན་དབང་རྒྱལ། ཕ་ན་ཀ་ཤེ་ལང་གི་ཟེར། ག་ལེ་ག་ལེ་ལེ་ཡོང་རྒྱུ་རེད་ཟེར། ཁྱོད་དང་རྫོགས་ཆེན་བསྟན་འཛིན་ཁྱོད་ཚང་གི་གློག་བརྙན་གྱི་ཕ་ཡུལ་ལས་རེད། རེད། དེ་ག་ས་ནས་ཀ་ཟླ་བ་གི་དེ། གློག་བརྙན་དེ། དེ་བརྙན་ཐུང་ཟིག་ནི་རེད། ག་ནས་ལྟ་ཆོག་རེད་ཟེར་བཤད་རོགས། ད་ལྟ་དྲ་ཐོག་ན་ཡོད་ཀྱི་རེད་ལ། དབང་མོའི་དཔྱིད་ཀ་ཟེར་ཡིན་ཟེར་བ། རེད། དབྱར་ཁ་རེད་འགའ་རོ། དབང་མོའི་དབྱར་ཁ། དེ་ད་བོད་ཡིག་གི་དེ་གློག་བརྙན་གི་མྱིང་ད་ཁི་ཆེ་དེ་འདྲ་ཟིག་གཏན་འཁེལ་ཡོད་ནི་མ་རེད་མོ། འདི་ཡང་གོ་རིམ་གི་ལྟར་འགྱོ་དུས་རྒྱ་ཡིག་གི་ཁི་ཆེ་གི་ན་ད་དེ་ཆི་ཟེར་དགོས་ནི་རེད། དེ། རྒྱ་ཡིག་གི་བོད་ཡིག་ཕར་བསྒྱུར་དགོས་ནི་རེད། མ་རེད། གློག་བརྙན་དེ་གཏོང་ན་ཡ་ཁི་རི་ཁི་རི། ཨོ་རེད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 ། ཁོ་ཚོ་གི་ལྟ་དགོས་གི་ཞུ་དག་བྱས་ནས། ཨོ་ཡ། ད་རྒྱ་ཡིག་གི་བྲིས་སྟངས་ད་བོད་ཡིག་གི་མྱིང་ད་བོད་ཨ་ཏི་གི་ཞིག་གི་གཏན་འཁེལ་ཡོད་ནི་མ་རེད། ད་ཕལ་ཆེར་གློག་བརྙན་དེ་ར་སྒྲིག་བཟོ་ཡི་ཚར་སོང་ཟེར་དགོས་གི། ལགས་སེ་ལགས་སེ་ལགས་སེ། ཁྱོད་དགའ་ཆ་འདུག་ཟེར་རྒྱུ་ལ་དེ་ད་དྲན་ཡོད་འགྲོ། སེམས་ནང་གི་དགའ་ཆ་འདུག་ཟེར་རེད། ཡིན་ཟེར། ཉི་མ་ངས་ཁྱོད་ཀྱི་རེད་རེད། ནོར་བུ་གསལ་སྒྲོན་ཁྱོད་གཉིས་ཀ་ལན་ཧེ་གི་ལ། གངས་ལྗོངས་ཤར་གྱི་ཡུལ་ལ། འུ་ཆ་འདོད་ནོར་བུའི་ས་ཆ། ཨོ་རེད་རེད་རེད། ཏག་ཏག་རེད། ཏག་ཏག་རེད། མི་ང་ཟིག་དྲན་དགོས་ནི་མ་རེད། རེད་རེད་རེད་རེད། ངས་མ་ངས་ཚོ་འདི་དགེ་ཧན་ཧོང་ཡོད་རེད་བ། རེད་རེད། ཧན་ཧོང་ལགས་ཀྱི་ཡང་འདི་ཅི་ལན་ཡོད་རེད། ང་ན་རྒན་རོང་འབྲོག་རྒྱ་གི་ར་གཅིག་ལངས་ཡོང་། དེ་མི་སྲིད། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ལགས་སེ་ལགས་སེ། ཨ་ནི་ད་རེས་དགའ་སྤྲོའི་གླིང་ག་སྐབས་བཞི་པ་དང་ཤུགས་ནས་ཁྱོད་རང་གི་རེ་སྒུག་ཆེ་ཤོས་དེ་ཅི་རེད། ད་རེས་ཉི་མ་ཅི་ཡོད་རེད་བ། ང་ཚོ་བརྙན་ཕབ་གི་ར། ད་ང་མཚོན་གྱི་ན་ད་སློབ་སྦྱོང་མང་ང་ཡེད་དགོས། ལགས་སེ། བོད་ཀྱི་རིག་གནས་ཀྱི་སྐོར་གི། ད་ང་རང་གི་དེ་མི་འདང་ནི་མང་ང་ཡོད་གི་མོ། ལགས་སེ། དེ་གི་ད་སློབ་སྦྱོང་མང་ང་ཡེད་དགོས་གི། ལགས་སེ་ལགས་སེ། ངོ་མ་ད་ཁྱོད་རང་འདྲ་བྱས་ན་གློག་བརྙན་དེ་ཚོ་ཕར་ཡོང་དུས་ནི་དུས་ཚོད་ཡང་ཉུང་ཉུང་རེད་བ། ཨ་ནི་ད་རེས་ང་ཚོའི་དགའ་སྤྲོའི་གླིང་ག་ནང་ཕེབས་པ་ངོ་མ་སྙིང་ཐག་པ་ནས་དགའ་བསུ་ཡོད་གོ། བཀའ་དྲིན་ཆེ། དེ་ནས་མུ་མཐུད་ནས་ཉི་མ་ད་རེས་ཉི་མ་གི་ཅི་ཟེར་ཡོད་རེད། འུ་ཚོ་མཉམ་དུ་གླིང་ག་སྐྱིད་པོ་གཏོང་གི་ཨ། ཡ་ཡ། ལགས་སེ་ལགས་སེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སེ། ད་ཡང་ངའི་དཔེ་འཇོག་ཡི་དགའ་དགའ་གི་ཕུ་རུ་དེ་ཚུགས། སྐལ་བ་བཟང་པོ་ལ་གླིང་ག་སྐྱིད་པོ་དང་གྲོགས་པོ་རྣམ་པས་མུ་མཐུད་དུ་ང་ཚོའི་དགའ་སྤྲོའི་གླིང་གར་སྐབས་བཞི་པའི་ཐད་གཏོང་ལ་གཟིགས་པ་དགའ་བསུ་ཞུ། ཨ་ནི་ད་ལྟ་ང་ཚོས་ཡར་གདན་འདྲེན་ཞུས་ཡོད་པའི་སྐུ་མགྲོན་འདི་འདྲ་ཞིག་ཡིན་ན། བོད་ཀྱི་གཏམ་དཔེ་ལས་མི། ནང་ཆེན་གྱི་ཕོ་གསར་དཔའ་ཆེན་དབང་རྒྱལ་ལགས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། ལགས་སེ། ཨ་ནི་ཐོག་མ་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུ་རོགས། ལགས་སོ། ཐད་གཏོང་ཁང་གི་སྐུ་མགྲོན་རྣམ་པ་ཚང་མ་སྐུ་ཁམས་བཟང་། ང་ནི་དཔའ་ཆེན་དབང་རྒྱལ་ཡིན། ལགས་སེ་ལགས་སེ། ཨ་ནི་ད་ལྟ་དབང་འདུས་ཚོ་ང་གཉིས་ཐད་གཏོང་བཟོ་མེད་ཁ་ཡིན། ལགས་སོ་ལགས་སོ། ཨ་ནི་ཁོ་ཚོ་དྲི་འདུག་ང་ག་ནས་དུས་སུ་དྲི་འདུག་ད། ཁྱོད་སྐད་ཆེན་པོ་ཟིག་ཟེར་རྒྱུ་ཨ། དཔའ་ཆེན་དབང་རྒྱལ་ག་ན་བུད་ཐེ་ཡོད་རེད། དཔའ་ཆེན་དབང་རྒྱལ་ག་ན་བུད་ཐེ་ཟེར་ཤེས་གི་ལེ། དཔའ་ཆེན་དབང་རྒྱལ་ཨ་ན་གི། ང་ཨ་ན་འོ་གྲོགས་པོ་ཐམས་ཅད་ཟེར་ཟེར། ཨོ་ཡ། ལགས་སོ་ལགས་སོ། རེད། ད་དཔའ་ཆེན་དབང་རྒྱལ་འདྲ་ཅིག་ནི་དགའ་སྤྲོའི་གླིང་གར་སྐབས་དང་པོ་གསུམ་པ། སྐབས་དང་པོ་གཉིས་པ། ཨོ་གཉིས་པ། ཨོ་བཞི་པ། ད་ལྟ་རེད། རེད་རེད་རེད། ད་སྐུ་མགྲོན་རྒན་ལགས་ཕར་བཞག་ན་ང་ཨོ་དང་པོ་རེད། འོ་ཞིག་གི་ལེ། ཨོ། ལགས་སེ། ཨ་ནི་དགའ་སྤྲོའི་གླིང་ག་ནང་ད་རེས་སྡེ་དགེ་ལ་བཙལ་འོང་དུས་ཅི་འདྲ་འདྲ་དྲན་གི། ད་སྡེ་དགེ་ཡིན་ན་རང་བཞིན་འཚོ་བ་ནང་གི་སྔོན་མ་གོ་མྱོང་ནང་གི་བག་ཆགས་ ད་ཡིན་ན་ཡོངས་གྲགས་རེད་ར། རེད། ས་སྡེ་དགེ་ཚོ་དེ་སྐད་གྲགས་ཆེན་པོ་རེད། དེ་ཡིན་དུས་ད་སྡེ་དགེ་ལ་འོང་བསམ་ནས་ཆེ་བཟོ་དགོས་རེད། བསམ་བློ་ཆེ་ཡ་དེ་ཆེ་ཤོས་དེ་ག་རེ་ཟེར་ན། ང་ཆུང་དུས་ནས་དགའ་ཤོས་ཆེ་དགའ་ཤོས་ཆེ་དགའ་ཤོས་ཀྱི་གླུ་བ་དེ་གི་ཕ་ཡུལ་རེད། ག་རེ་ཟེར་ན་རྒན་ཡག་དོང་གི་ཕ་ཡུལ། དེ་ཡིན་དུས་རྒན་ཡག་དོང་གི་ངས་ནམ་རྒྱུན་དུ་བསམ་འོང་དུས་རྒན་ཡག་དོང་གི་ཕ་ཡུལ་ལ་ག་འདྲ་ཡོད་ན་བསམ། མཚམས་མཚམས་ལ་རྒན་ཁོང་གི་གཞས་ཉན་དུས་ཙམ་པ་རེད། ནམ་རྒྱུན་ལ་དེ་འདྲ་གི་བསམ་བློ་འཁོར་ཡོང་གི་འདུག་ལགས་སེ་ལགས་སེ་ལགས་སེ། ད་ཐེངས་ཡིན་ན་ད་དངོས་སུ་སྡེ་དགེ་ལ་སླེབས། དེ་གི་ཆ་བཟོ་དགོས་རེད་བོ། ཕ་རྗེས་ས་ཁོང་ནི་མི་སུ་ཁོ་ཚང་གི་དུས་ད། ལགས་སོ། པ་ཆེན་ངོ་རྒྱ་མཚོ་རྗེས་ས་འཁོར་རུ་སེ་ཤེས་རོགས། ཨོ་ལགས་སོ་ལགས་སོ། མ་གཏོགས་ངོ་རྫི་བོ་མ་དེ་མ་རེད་ན་ནི་དཀའ་ལས་འདུག་རེད། ལགས་སོ་ལགས་སོ། ད་དེ་ཡིན་དུས་དངོས་སུ་ན་བཙལ་འོང་དུས་དེ་ཁ་སང་ལམ་འགག་ནང་ནས་ད་ཡིད་ལྷུང་ལྷ་མཚོ་འཇིགས་བརྗོད་འདྲ་ལས། ཨོ་དེ་དེ་ན་བཙལ་སོ་དེ་ད་དངོས་གནས་དེ་ན་བཙལ་སོ་དེ་ད་ཡིད་མ་ལྷུང་རང་ལྷུང་བསམ་ནས་རིང་འགྲོ་ས་རེད་བསམ་ནས་དེ་འདྲ་གི་ཚོར་བ་སླེབས་འོང་དུས་སེམས་བག་ཕེབས་པོ། ལྷིང་འཇགས་གི་དེ་ནས་ད་ཆེད་དུ་འཕགས་པའི་མཛེས་ལྗོངས་ཟེར་ན་མི་ཆོག་རྒྱུ་མི་འདུག་ད་དེ་འདྲ་གི་དངོས་གནས་གི་ཅིག་ཚད་ལས་བརྒལ་བ་གི་དེ་འདྲ་གི་སྣང་བ་ཅིག་སླེབས་ཡོང་འདུག་དེ་མ་ཟད་དེ་ཁ་སང་སྡེ་དགེ་པར་ཁང་མཇལ་རྒྱུ་རེད། དེ་སྡེ་དགེ་གྲོང་པ་ན་སླེབས་ཚར་དུས་དེ་ལས་གཞན་དུ་ཁྱེད་ཚོ་གི་རུ་དམིགས་བསལ་གི་གོ་ལས་ལྷག་ལྷག་ཏུ་འདྲ་གི་ཚོར་སྣང་སླེབས་ཡོང་གི་འདུག་ད་སྡེ་དགེ་པར་ཁང་མཇལ་འགྲོ་དུས་ད་དེ་འདྲ་གི་དཀའ་ཚེགས་མང་པོ་གི་དཔེ་ཤིང་དེ་མཇལ་རྒྱུ་དང་མ་འདྲ་བའི་ད་ཁྱེད་ཚོ་གི་རུ་ད་ཁོང་རྣམ་པ་ཚོ་གི་དེ་རབ་དང་རིམ་པ་ཟེར་གི་ངོ་སྤྲོད་གནང་ཡོང་དུས་ས་ནས། ཨོ་ད་དེ་འདྲ་ཡིན་དེ་འདྲ་ཡིན་ཟེར། ད་ངོ་མ་སྡེ་དགེ་ཚོ་ཅིག་དེ་སྐད་གྲགས་ཆེ་ལི་གི་རྒྱུ་མཚན་དེ་ཅི་རེད་ཡིན་རེད། ཁ་སང་དངོས་སུ་ངོ་མ་སེམས་ནང་ལ་ཚོར་སྣང་དེ་སླེབས་ཡོང་གི་འདུག་ལགས་སེ་ལགས་སེ་ལགས་སེ། ད་ཁྱོད་རང་ཆེས་དགའ་ཤོས་འདྲ་ཞིག་ནི་རྒན་ཡག་དོང་ལགས་ཀྱི་གླུ་ཡིན་ཟེར་བ། རེད། ཡ་དེ་ནས་གོ་སྐབས་དམ་འཛིན་བྱས་ནས་རྒན་ཡག་དོང་གི་གླུ་ཅིག་ལེན་གི་མེད་འགྲོ། ཨོ་ཡ་ད་བསམ་བློ་ཅིག་གཏོང་སྲིད། ད་རྒན་ཡག་དོང་གི་གླུ་ཕལ་ཆེར་ངས་ཧ་གོ་རྒྱུ་རེད་དེ་ད། ལགས་སེ། ད་ཐེངས་ཡིན་ན་ག་ན་ང་གསེར་ལ་ཐུག་ཡོང་ཟེར་གྱི་གླུ་དེ་ལེན་རེད། རེད། ནམ་མཁའི་སྐར་ཆེན་མགོ་དེ། འོད་འཚེར་འཚེར་ནས་འོད་འཚེར་འཚེར་ནས་གོ་ཤག་ང་བུ་ཆུང་གི་སེམས་ནང་ནས། གསོལ་བ་འདེབས་སོ་གསོལ་བ་འདེབས་སོ་གསོལ་བ་འདེབས་སོ་གི་ལོ། ཨོ་ཨ་མ། ང་ས་ཆ་གང་ན་སོང་ན་ཁྱེད་མིག་རྒྱ་ཤར་སོང་ཁྱེད་མིག་རྒྱ་ཤར་སོང་ཁྱེད་མིག་རྒྱ་ཤར་སོང་གི་ལོ། ང་ས་ཆ་གང་ན་སོང་ན་ཁྱེད་མིག་རྒྱ་ཤར་སོང་ཁྱེད་མིག་རྒྱ་ཤར་སོང་གི་ལོ། ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་དཔེ་མ་སྲིད་པ་སྙན་པོ་འདུག་རྒན་ཡག་དོང་གི་གླུ་འདི་ཚོ་འདྲ་བྱས་ན་ངས་ཚོང་ཕལ་ཆེར་སློབ་འབྲིང་འདོན་དུས་དེ་རེད། རེད། ད་ང་མཐོ་འབྲིང་ཡིན་ས་རེད། རེད་རེད། དངོས་གནས་རེད། ད་དེ་དུས་ང་ད་དུས་ཚོད་གསལ་བོ་དྲན་མི་ད་ཏག་ཏག་གི་དུས་ཚོད་དེ་ཡིན་ན་ཐེངས་མ་ཙེ་ལ་ངས་རྒན་གི་སྒྲ་ཐག་དེ་ཁོང་གི་ངོ་མ་ད་དེ་མ་ཐག་ཏུ་ཟེར་གི་མ་རེད་པས། རེད། འོང་ཁོང་གི་སྐད་དང་ད་ཁྱེད་ཚོ་གི་དེ་གི་ངག་སྟབས་འདྲ་ཟེར་གི་ནི་རེད། རྣམ་འགྱུར་དེ་སེམས་ལ་ཨོ་ཟུག་ཞིག་ང་ཟུག་འདྲ་ལ་ཁྱེད་ཚོ་གི་ད་དེ་གི་དེ་འདྲ་རེད། དེ་ངས་ང་དེ་ག་ཆུང་ཆུང་རེད། དངུལ་ཆེ་ཡོད་མ་ཕ་རྒན་ལ་ང་གི་ད་དགའ་གོ་ང་ལ་ཟི་དེར་ཉོ་རོགས་མ་རེད། དེ་སྒྲ་ཐག་རེད་ར། སྒྲ་ཐག་རེད་བ། ཨོ་ད་དེ་ཡིན་ན་མིན་ན་ཉོ་རོགས་ཟེར། ངས་ཕ་རྒན་ལ་ཨོ་ཚོགས་རྒྱབ། དེ་ཉོན་དགོས། དེ་ཉོན་དེ་ཉིན་དོ་རོ་འོ་དེ་དེ་འགོ་བཟུང་ད་གླུ་ལ་ངོ་མ་ཨོ་གླུ་བཟོ་རྒྱུ་དེ་གི་མི་ལ་སྣང་བ་དེ་འདྲ་སྐྱིད་པོ་སྟེར་ཡོད་རེད། ཨ་འདྲ་ཡག་ལེ་ཡོད་རེད། མི་ལ་ཨ་འདྲ་སྣང་བ་སྐྱིད་པོ་རུ་བཟོ་ར་ས་ང་ཁེ་རེ་གི་དེ་འདྲ་ཚོར་སྣང་སླེབས་འོང་འདུག་ལགས་སེ། དེ་ཡིན་དུས་མཐའ་དར་བར་དུ་ད་རྒན་ཡག་དོང་གི་བག་ཆགས་ཡིན་ན་ད་རུང་ཇེ་ཟབ་ཇེ་ཟབ་ཇེ་ཟབ་རེད། སྤྱིར་བཏང་ཤེས་ན་མི་དེ་ལ་ཆི་ཟེར་དགོས་རེད། ད་དད་པ་ཇེ་ཆེ་ཟེར་ཡ་འདྲ། རེད། ཨོ་དེ་ལ་ཨོ་ངོ་མ་དེ་འདྲ་ཅིག་ཡོང་རྒྱུ་རེད་བསམ། དེ་འདྲ་གི་ཆི་ཟེར་དགོས་རེད། ནམ་རྒྱུན་བསམ་བློ་ནང་ལ་དེ་འདུག་རེད། ད་རྒན་ཡག་དོང་གི་གླུ་དབྱངས་དེ་ཚོ་འདྲ་བྱས་ན་ཁྱོད་རང་ཆུང་དུས་ལ་བག་ཆགས་ཧ་ཅང་གཏིང་ཟབ་པོ་ཡོད་རེད་བ། རེད། དེ་འདྲ་བྱས་ན་རྗེས་མ་ཁྱོད་རང་གླུ་དབྱངས་ལེན་རྒྱུ་གི་ལམ་ནང་འགྲོ་རྒྱུ་ལ་ཤུགས་རྐྱེན་ཆེན་པོ་ཡོད་ཀྱི་ར། རེད། ད་དངོས་གནས་བཤད་ན་ཤུགས་རྐྱེན་ཆེན་པོ་ཚད་རྒྱུ་མ་ལ་བརྒྱ་ཆ་100་གི་ཤུགས་རྐྱེན་ཡིན་རྒྱུ་རེད། ད་ང་གཅིག་པོ་ཚད་རྒྱུ་མ་རེད། ང་དང་ང་འདྲ་བོ་གི་གླུ་དབྱངས་ལ་དགའ་མཁན་ང་ཚོ་ཕ་ཡུལ་སོགས་ཀྱི་ཡིན་ནི་རེད། ད་གི་ང་ཚོ་ཁམས་སོགས་ཀྱི་སྤྱིར་བཏང་ཡིན་ནི་རེད། བུ་རྒན་གི་གཞས་མྱོང་གཞས་ལ་རོལ་མྱོང་དེ་ཚང་མ་བརྒྱ་ཆ་100་གི་ཡིན་རྒྱུ་རེད། དེ་འདྲ་བསམ་གི་འདུག་རེད། མང་པོ་ཅིག་གི་གླུ་བ་མང་པོ་ཅིག་གི་གླུ་བ་ད་ལྟ་ལམ་ཁ་དུ་ལེན་དགོས་ཡ་བརྒྱ་ཆ་100་གི་རྒན་ཡག་དོང་གི་གཞས་ལ་ཉོན་ན་ཤུགས་རྐྱེན། ཨོ་ཤུགས་རྐྱེན་དུ་ཐེབས་ནས་དེ་ད་ར་དེ་གི་ལམ་ཁ་ལ་སོང་ཡོད་རེད་བསམ་གི་འདུག་ལགས་སེ། ང་དེ་ཡིད་ཆེས་བརྒྱ་ཆ་100་འདུག་ལགས་སེ་ལགས་སེ། ཨ་ནི་ད་རིང་འདྲ་བྱས་ན་ང་ཚོས་ཕ་ར་ཕ་ན་ཐད་ཀ་ལྟད་མོ་ལྟ་མི་ཚང་གི་དྲི་བ་དྲིས་ལན་མང་པོ་ཡོད་རེད་གོ། ལགས་སོ། དེ་འུ་གཉིས་ཀྱིས་ལྟ་ཅི་རྫུས་ཡིན་གི་ཕ་ན་ཅིག་ལྟ། ཁྱོད་ཀྱི་དགའ་ཤོས། ཁྱོད་གླུ་དབྱངས་ལེན་དུས་ཟེར་ཡིན་ས་རེད། ཁྱོད་རང་སུ་དང་མཉམ་པོ་ལེན་དགའ་ཆེ་དུས་ཟེར་ཡིན་ས་རེད་བ། མདང་དགའ་སྤྲོའི་གླིང་ཁ་སྐབས་བཞི་པ་ནང་ལ་རོགས་པ་སུ་ཡོད་ལ་དགའ་དུ་སེ་ལེན་ཡིན་ས་རེད་གོ། ད་དེ་100%གི་ངེད་ཀྱི་བཟའ་ཟླ་རེད་པས་དབང་སྒྲོན་མཚོ། ཏག་ཏག་རེད། དགའ་སྤྲོའི་གླིང་ཁ་ནང་ཏག་ཏག་རེད་བ། རེད། ངོ་མ་ད་ཁྱོད་གཉིས་ཀ་ཅིག་བུད་འོང་དུས་ང་ཚོའི་གི་རྒྱན་འདྲ་ཅིག་བྱེད་འོང་ལེ་རེད་གོ། དགའ་སྤྲོའི་གླིང་ཁ་ནང་། བཀའ་དྲིན་ཆེ། ངོ་མ་ཅན་གི་དབང་སྒྲོན་མཚོ་འདྲ་ཞིག་ན་ཡང་ད་ལྟ་དཔེ་མ་སྲིད་པ་དགའ་བསུ་ཆེན་པོ་ཐོབ་རྒྱུ་གི། རེད། ད་བླ་མ་ཟེར་ན་འཁྲབ་སྟོན་པ་ཟེར་ན་ངོ་མ་དེ་འདྲ་རེད་འགའ། རེད་རེད། ཨ་ནི་ཁྱོད་རང་འདྲ་ཞིག་ན་ཕོ་གསར་རྫིག་ལེ་རེད་བཤད་དགོས་ལེ་མ་རེད། ཁྱོད་རང་གི་གླུ་དབྱངས་ཅིག་ལེན་རོགས་ཟེར་གི། ཁྱོད་རང་གི་གླུ་དབྱངས་ཅིག་ལེན་རོགས་ཟེར་གི། དང་པོ་གླུ། ཁྱོད་རང་བསམ་བློ་ཅིག་གཏོང་། ངས་ཁྱོད་ལ་དང་པོ་ཇ་ཅིག་ཡར་དྲོངས། ལགས་སོ། གཡུ་དགའ་དགའ་གི་ཕུ་རུ་ནང་ལ། གཡུ་དགའ་དགའ། གཡུ་དགའ་གི་ཕོར་ནང་ཇ་དགའ་དགའ་ལོ། ཨོ་ཡ། ཇ་དགའ་དགའ་ཅིག་ལོ། ཧོར་ཇ་དཀར་མོ་ཅིག་ལོ། བཀྲ་ཤིས་བདེ་ལེགས། ཡ། ལགས་སོ། ང་རང་གི་གང་འཐུང་། ལགས་སོ། གྲོགས་པོ་ཐམས་ཅད་ལ་འབུལ་ཨ་ཟེར་ཟེར། དེ་ངས་དང་པོ་འཐུང་ཡོང་ལེ་གོ། ཡ་ཡ་ཡ་ཡ། བདེ་ལེགས། སྔས་མ་ཁྱོད་ཆར་པ་གྲང་མོ་ཅིག་བཏང་དེའི་ནང་གླུ་ཅིག་ལེན་དེ་ཟེར་རོ། ག་ན་རེད་དེ་ངའི་འོ་རེད་བྱུང་། ཁ་གི་ཆབ་མདོ་ལ། ཆབ་མདོ་རེད། རེད་སྡེ་བ་རེད་གླུ་ལེན་སོང་ལྟ་བུ་ལེན། དེ་གི་ཉི་མ་དང་པོ་དེ་ལེན་ཐུབ་མ་རེད་ཆར་པ་བབས། ཨོ་ཧོ། ཨོ་སྐུ་མགྲོན་ཚང་མ་གི་དེ་ལེན་མ་ཐུབ། དེ་སང་ཉིན་མོ་ཕྱི་དྲོ་ཆུ་ཚོད་ཙམ་ད་སྔ་མ་ལེན་དགོས་རེད་མི་འདུག་ཨང་ཆར་པ་བཏང་འོང་ན་ཡང་ལེན་ཐུབ་མ་ཟེར་དེ་ང་སྔོན་མ་འདྲ་བླངས་ནས་ལེན་རྒྱུ། དེ་གར་སྟེགས་ཁ་ལ་གོམ་པ་སྤོས་གླུ་དང་པོ་དེ་བླངས་ནས་ཆར་པ་བཏང་སྟེ། དེ་ནས་སྐུ་མགྲོན་དེ་གིས་ད་ཁྱེད་ཚོ་སེམས་ཀྱི་ཁྱེད་ཚོ་གུ་རུ་ལྗིད་དཀའ་ཤོས་བཟོ་ནི་རེད་དེ། བག་ཆགས་འདྲ་བོ་ཁོང་ཚོ་འགྲོ་མི་ད། ད་དེ་ནས་ལངས་བལྟས་ཏེ་དེ་ནས་ང་འགྲོ་རྒྱུ་ཡོད་མ་རེད། རེད། དེ་ནས་གླུ་ལྔ་རྩེ་གཉིས་ཚོ་གླུ་ལྔ་བླངས་ནས་དེ་ཁོང་ཚོ་ཚང་མ་བལྟས་ཏེ་དེ་ང་ག་བླངས་དེ་ལས། འོང་དེ་བལྟས་ཏེ་དེ་རིང་དེ་གི་ཁྱེད་ཚོ་གུ་རུ་ང་རང་ལ་ཅིག་ཚོར་བ་མ་འདྲ་བ་ལོ་80་གླུ་བླངས་ལ་དེ་འདྲ་གི་ཅིག་ཚོར་སྣང་སླེབས་མ་མྱོང་། ངོ་མ་ངོ་མ་སེམས་ནང་གི་སེམས་པ་ད་དེ་དེ་འདྲ་བྱས་ནས་ཉི་མ་དེ་ནང་ད་ཡང་ཡ་ཏོག་ཙེ་སྟོན་ན་པ་ཆེན་འོང་རྒྱ་ཆར་པ་གི་གདོང་ནས་བུད་ཙེ་འོང་འདྲ་ཡང་པ་ཆེན་འོང་རྒྱ་བུད་འོང་འདྲ། རེད་ད། ལགས་སེ་ལགས་སེ། ཨ་ནི་དེ་རིང་ཁོ་ཚང་གི་ལན་ཉན་འདི་རྒྱུ་གླུ་དབྱངས་འདི་ཡིན་ན་ཨ་རོ་བུ་མོ་ཡིན་ལེན་ཚར་གོ། ལགས་སོ། ཨ་རོ་བུ་མོ་ཟེར་གི། ཨོ་ཡ། ཁྱེད་གཉིས་བདེ་སྐྱིད་ལྡན་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་གི། ཨོ་ཁེ། ད་སྤྲང་བོ་ཅིག་ལན་ཡང་དེ་ལ། བཀའ་དྲིན་ཆེ། ཨ་རོ་བུ་མོ་མ་འགྲོ་རེ་ཞིག་སྒུག་སུ་མི་དུས་དང་ང་རང་ཡོང་བཞིན་ཡོད། རྒྱུ་རྒྱུ་མཛེས་སྡུག་སུའི་ཆེད་དུ་ཡིན་ན་ཡང་། གང་ལྟར་དགའ་བའི་བུ་མོ་ཁྱེད་རང་ཡིན། དགའ་བའི་སྨན་ཆུང་བུ་མོ་ཁྱེད་རང་ལས་ཀྱང་མེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ཁྱོད་གླུ་དབྱངས་དེ་ལེན་འོང་དུས་ངས་ཁྱོད་གཉིས་ཀྱི་དབང་སྒྲོན་ཚོང་ཡོད་ཀྱི་གི་བརྙན་དེ་ཡར་དྲན་ཡོང་གི་འདུག་ལགས་སོ། ཁྱོད་དེ་ནས་ཡར་རྫི་བོ་ཆེན་འགྲོ་རོགས་ཨ་ན་ཅུ་ཅིག་ཅིག་ད་ང་ཞབས་བྲོ་འཁྲབ་དགོས་སྐད་གྲགས་རེད་ར། ཨོ་རེད་སྐད་གྲགས་ཡོད་རོགས། དབང་སྒྲོན་ཚོང་གི་ཡིན་ན་སྤུ་གུ་ཚང་མ་ཨ་ན་ཕ་བཞིན་རྩེད་མོ་རྩེ་འདུག་ཡོད་རོགས། རེད་རེད་རེད། དེ་ཚང་མ་ཡར་དྲན་ཡོང་གི་འདུག་འདི་སྤྱིར་བཏང་ཟེར་དེ་གང་དེ་གི་བརྙན་དེ་ལེན་སྐབས་ལ། ངེད་གཉིས་གཅིག་པོ་མ་རེད། ད་རུང་དེ་ཆེ་ཆུང་ཆུང་མ་རེད་བ་དེ་རྩ། ཨོ་ཆུ་ཕྲུག་ཆུང་ཆུང་བ་ཅིག་རེད་རེད་རེད། དེ་དུས་ངེད་གཉིས་ཀྱི་བུ་མོ་དབང་སྒྲོན་ཚོ་གི་ཕོ་བ་ན་གྲོད་ཁོག་ཨ་ལེ་ཨ་ལེ་ཨ་ལེ་ཆུ་འདྲེ། རེད་ལགས་སེ་ལགས་སེ། ལགས་སེ་ལགས་སེ། རེད་རེད་རེད་རེད། ངོ་མ་ད་ང་ཚོ་འདྲ་ཞིག་ན་དེང་རྒྱུ་རང་རང་གི་ལས་ཀ་མང་པོ་ར། ཨ་ནི། ད་ལྟ་འདྲ་ཅིག་ན་རང་གི་ས་ཆ་ཡིན་ན་ཡང་ད་ངོ་མ་མཉམ་པོ་འདུག་ནས་འཚོ་བ་རོལ་རྒྱུ་གི་དུས་ཚོད་འདྲ་ཅིག་ན་ཉུང་ཉུང་ར། རེད། ད་དེ་དངོས་གནས་སེམས་ཕམ་པོ་འདྲ་འདུག་རེད། དེ་ཡིན་ན་གཅིག་ཟེར་ན། དེ་བཤད་ཡ་མི་འདུག་ག་རེ་ཟེར་ན་དུས་ཚོད་དམ་འཛིན་ཟེར། ཁྱེད་ཚོ་གུ་རུ་དུས་ཚོད་མང་ཙམ་ང་གི་ཁྱིམ་མི་དང་ང་གི་ངོ་མ་བཟའ་མི་དང་ང་གི་སེམས་ལ་ཆེས་བར་ཐག་ཉེ་བའི་དེ་མི་དེ་ཚོ་མཉམ་དུ་རོལ་དགོས་འདུག་རེད། དེ་ཡིན་ན་ཡང་མཚམས་མཚམས་ལ་ལས་ཀ་རེད། དེ་ཡིན་དུས་ཁྱེད་ཚོ་གུ་རུ་དུས་ཚོད་མེད་དེ་ལ་རེད་ནི་རོ། གཅིག་པ་རེད། ངེད་ཚང་གཅིག་པ་རེད། འདི་ཕལ་ཆེར་དུས་ཚོད་མང་བོ་ཁྲིད་ཤེས་དེ་ང་ཚོའི་ལས་ཀ་ནང་པོ་འགྲོ་འདུག་བ། རེད་རེད་རེད་རེད། ཨ་ནི་ད་རིང་འདྲ་ཅིག་ང་ཚོའི་དགའ་སྤྲོའི་གླིང་ག་སྐབས་བཞི་པ་ནང་ལ་ཁྱོད་རང་གི་རེ་བ་ཆེ་ཤོས་ཡིན་ན་འདྲ་རེ་སྒུག་ཆེ་ཤོས་ཡིན་ན་ཅི་ཡིན་གྱི་རེད། ད་རེ་སྒུག་ཆེ་ཤོས། ད་ང་ཚོ་གཞས་པ་གཞས་མ་ང་ཚོ་དགའ་སྤྲོའི་གླིང་ག་དེ་ག་སྐུ་མགྲོན་མང་པོ་དང་མཉམ་དུ། ད་ཐེངས་ཀྱི་ཁམས་སྡེ་དགེ་ཡུལ་གྱི་ཡུལ་སྲོལ་གོམས་གཤིས་ཡིན་ན་རེད། རིག་གཞུང་ཡིན་ན་རེད། ཨོ་ད་ཡུལ་ལྗོངས་ཡིན་ན་རེད། འདི་གི་ས་ཆ་གི་མི་ཡིན་ན་རེད། ད་སོགས་ལ་ང་ཚོས་གོ་བདེ་ལེགས་ཀྱི་ནང་བཞིན་མ་རེད་པ་སེམས་ལ་རོལ་ཐུབ་པ། ང་སོ་སོ་གི་སེམས་ནང་ལ་ཡོད་དེ་ཚོ་དེ་ཚོ་མར་ངོམ་ཐུབ་པ། མི་ལ་ཡོད་དེ་ཚོ་དེ་ཚོ་ཚུར་སློབ་ཐུབ་པ། སློབ་ཐུབ་པ། ཨོ་དེ་ཚོ་གི་ད་དེ་ཚོ་ལ་རོལ་ཐུབ་པ་དེ་གི་རེ་སྒུག་དང་སྨོན་ལམ་ཡོད། ལགས་སེ་ལགས་སེ་ལགས་སེ། ཨ་ནི་མུ་མཐུད་ནས་ཉི་མ་བསྐྱངས་ན་ང་ཚོས་ལས་ཀ་ཞིབ་པོ་གཏོང་གི་རེད་བ། ཡིན། ལགས་སེ་ལགས་སེ། གྲོགས་པོ་རྣམ་པ། ད་དེ་རིང་འདྲ་ཞིག་ནི་དུས་ཚོད་ཀྱི་དབང་གིས་ང་ཚོའི་དགའ་སྤྲོའི་གླིང་ག་སྐབས་བཞི་པའི་གི་ཐད་གཏོང་ དང་པོ་འདྲ་བྱས་ན་ཕལ་ཆེར་འདི་ནས་མཚམས་འཇོག་རེད་དེ། ཨ་ནི་མཇུག་མཐར་ངེད་གཉིས་ཀོ་འདི་ནས་ཚང་མ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ་ཐེངས་རྗེས་མའི་གི་ང་ཚོའི་དགའ་སྤྲོའི་གླིང་ཁའི་གི་ཐད་གཏོང་ནང་ནས་མཇལ་བའི་གི་རེ་བ་ཆེན་པོ་ཡོད་ལ། ཚང་མས་ང་ཚོའི་གི་དགའ་སྤྲོའི་གླིང་ཁ་གི་ཕབ་སྐྲུན་ལ་ཚང་མས་གི་དུས་དང་རྣམ་པ་ཀུན་ཏུ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། མུ་མཐུད་ནས་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས་ལ། ལགས་སོ། ལགས་སེ། ཨ་ནི་ད་ཚང་མ་ཚེ་རིང་། ཚང་མ་ཚེ་རིང་།